59ལོར་ད་ང་ཚོ་རྒྱ་གར་ལ་ཡོང་བ་རེད། སྐྱབས་བཅོལ་བ་དང་པོ་འདུག་ཆགས་པ་རེད། དེ་དུས་ཀྱི་མི་ཡོད་མེད། ལག་པ་རྐྱོང་དང་། ཨོ་ཡ། རྨོ་གཅིག་བྱས། རྨོ་གཉིས་བྱས། ཨོ་ཁེ། རྨོ་གསུམ་བྱས། ད་རང་སྤོ་རུ། ཨོ་ཡ། ཨོ་འགྲིག་ཤག་ཡ། རྒྱ་གར་ནང་ལ་སྐྱེས་པའི་གྲས་དེ་ལག་པ་རྐྱོང་ཀྱང་རྒྱ་གར་སྐྱེས་པ་དེ། ཨོ་ཧ་ར། ཨོ་འགྲིག་སོང་། ཡ་ད་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་60ཙམ་ཞིག་ད་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་བསམ་བཏང་ན། ང་ཚོ་བཙན་བྱོལ་བ་རྒྱ་གར་སླེབས་ནས། ཨེ་ནི་གཞི་ནས་འཛམ་བུ་གླིང་འདི་སྒང་ལ་ཡ། ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས། ཅིག་མིང་གྲགས་ཅིག་ཡོད་རེད་པ། དེ་ཡས་དེ་སྔ་ཨེ་ནི་ད། ཅིག་ཕྱི་རྒྱལ་མི་དེ་འདྲས་ཀྱིས་བླ་མ་ཡི་ཟིམ་ཟེར་མིང་བཏགས་ཤོག་རེད། ད་བར་སྐབས་དེ་ཚོ་ཕར་འགྱུར་བ་ཕྱིན་བྱས། བོད་ཀྱི་ནང་ཆོས་དེ། ནང་ཆོས་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱབ་ཡོང་དུས། དངོས་གནས་རང་ཚན་རིག་པ་ཚོས་དོ་སྣང་བྱེད་ཡ་གཅིག་དང་ཚན་རིག་པ་མཉམ་དུ་འགྲོ་ཐུབ་ཡ་གཅིག་གི་ད་ཆགས་བསྡད་ཡོད་རེད། ཚན་རིག་དང་མཐུན་པའི་གང་ལྟར་ཆོས་བརྒྱུད་ཅིག་ཆགས་བསྡད་པ་གསལ་པོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས། ཨ་ནི་བོད་མི་རིགས་ལབ་དུས་དམིགས་བསལ་ཅིག་མི་འདྲ་ཅིག་ཡོད་བསྡད་པ་ཅིག་གིས། ད་ང་ཚོ་བཙན་བྱོལ་ལ་སླེབས་ནས་ཨ་ནི་རིམ་པས་རིམ་པས་ཀྱིས་ད་འཛམ་བུ་གླིང་འདི་སྒང་ལ་བོད་ཟེར་ཡ་དེ་གི་ངོས་འཛིན་གསར་པ་ཅིག་ད་བྱུང་བསྡད་ཡོད་རེད། དེ་ཕལ་ཆེར་ང་ཚོའི་ད་བྱས་རྗེས་རེད། ཤེས་སོང་ང་། ང་ཚོ་བོད་མི་བཙན་བྱོལ་བ་དེའི་རིང་མང་པོ་གང་ཡོད་མ་རེད་དེ། ཡིན་ནའི་ཅིག་ད་བོད་མི་རིགས་ཅིག་སྐད་ཡིག་གི་རྩ་བ་བྱས་པའི་ཨེ་ནི་ཅིག་ཆོས་དང་རིག་གཞུང་ཟུར་གསལ་ཅིག་ག་འདྲ་བྱེད་བསྡད་པ། ཨེ་ནི་སྐད་དང་ཡི་གེ་དང་ཆ་ལུགས་དང་མང་པོ་ཅིག་གི་ཐོག་ནས་རྒྱ་དང་བོད་ཐ་དད་ཡིན་བསྡད་པ་དེ་དེ་ད་རྣམ་པ་གསལ་པོ་ཞེ་པོ་ཅིག་འཛམ་བུ་གླིང་འདི་སྒང་མཐོང་བསྡད་ཡོད་རེད། དེ་དང་ཆབས་ཅིག་བོད་མི་རིགས་ལབ་དུས་དངོས་གནས་ཅིག་བཟང་པོ་ཡ་རབས་བྱེད་བསྡད་མཁན་ཅིག་ང་དང་ཕྱི་རྒྱལ་མི་དེ་འདྲ་མང་པོ་དང་ཐུག་བསྡད་ཀྱི་ཡོད་རེད། མང་པོ་དེ་འདྲ་ཟེར་མཁན་བྱུང་། དེ་རྡ་རམ་ས་ལ་ཅིག་གི་བདུན་ཕྲག་གཅིག་གཉིས་འདྲ་བསྡད་པའི་རིང་འདི་སྐྱིད་ཤོས་བྱུང་། ཅིག་བོད་པའི་དཀྱིལ་ལ་ཡ་དང་འདྲིས་བསྡད་དུས་ཙ་ནས་ཅིག་བོད་པ་ཚོ་རང་བཞིན་གྱི་འཛུམ་ཤིག་ཤིག་རོ། བྱམས་བརྩེ་ལྡན་པ་ཅིག་མི་འདྲ་ཞིག་འདུག་ཟེར་མང་པོས་ཟེར་གྱི་འདུག་བ། ཡང་ཉེ་ཆར་ང་དེ་ཞིག་ཐུག་སོང་། རྒྱ་མི་ཅིག་རྒྱ་ནག་ནས་ཡོང་བསྡད་པ་ཅིག་གིས། ཁོས་དེ་འདྲ་ཟེར། ཐོག་མར་རྡ་རམ་ས་ལ་ཡོང་དུས་ཙ་ནས་འོ་ད་བོད་པའི་དཀྱིལ་ལ་འགྲོ་གི་ཡོད་རེད། ཅིག་རྣམ་འགྱུར་ག་རེ་བསྟན་འགྲོ་ཡོད་ན་བསམ་དེ་འདྲ་དྲན་བྱུང་ཟེར། དེའི་སླད་ནི་ཉི་མ་བཅུ་གྲངས་ཕྱིན་མིན་འགྲོ། བོད་པ་དེ་དེ་ཞེ་པོ་ཅིག་གི་དཔེ་ཅིག་གྲོགས་པོའི་རྣམ་འགྱུར་ཡོད་བསྡད་པ་འཛུམ་ཤིག་ཤིག་ཡག་པོ་ཞེ་པོ་ཞིག་འདུག་ཅིག་ཁོ་རའི་བསམ་བློའི་ནང་ལ་ད་བོད་པའི་རྣམ་འགྱུར་སྡུག་ཅག་བསྟན་མི་ཡོང་བསམ་དེ་འདྲ་དྲན་སོང་སྟེ། འོ་ད་དེ་འདྲ་ཁྱོན་ནས་མི་འདུག་ཞེ་པོ་ཅིག་དགའ་པོ་བྱེད་ཀྱི། བྱས་ད་གང་ལྟར་བོད་མི་རིགས་ཟེར་དུས་ཙ་ནས་ཅིག་མི་འདྲ་ཅིག་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་རྒྱ་རིགས་ཀྱི་ནང་ནས་ཡིན་ནའི་ཅིག་གི་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་གི།